རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2148 བོད་ཟླ་12ཀྱི་ཚེས་13དང་ཕྱི་ལོ་2022ལོའི་ཕྱི་ཟླ་2པའི་ཚེས་14གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་ནང་དུ་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་འཚོགས་བཞིན་པ་དང་གསུམ་བཅུའི་དུས་དྲན་སླེབས་ལ་ཡོད་པའི་སྐབས་འདིར་རྒྱ་ནག་གཞུང་གིས་བོད་ནང་དུ་དམ་དྲག་ཤུགས་ཇེ་ཆེར་བཏང་ཡོད་པ་དང་། གཞན་ཡང་བོད་རང་བཙན་གྱི་ཉིན་མོ་ཞེས་པ་ཞིག་སྲུང་བརྩི་བྱས་ཡོད་པ་བཅས་བོད་ཀྱི་གནས་ཚུལ་ཕྱོགས་བསྒྲིགས་བྱས་ཡོད། དེ་ཡང་ཕྱི་ཟླ་2པའི་ཚེས་13གྱི་ཉིན་མོ་སྟེ་ཁ་སང་ནི་རྒྱལ་དབང་སྐུ་ཕྲེང་13པ་ཡིས་བོད་རང་བཙན་གསལ་བསྒྲགས་བྱས་ཏེ་ལོ་ངོ་109འཁོར་བའི་དུས་དྲན་ཉིན་མོ་རེད་ཅེས་རྒྱ་གར་དུ་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པས་ཉིན་མོ་འདི་བཞུགས་སྒར་རྡ་རམ་ས་ལར་སྲུང་བརྩི་ཞུས་ཡོད་འདུག་ཡང་ཡུ་རོབ་སུད་སི་ཡི་གྲོང་ཁྱེར་ཇི་ནི་ཝ་ཡི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ཡང་ས་གནས་དེའི་བོད་རིགས་ཚོགས་པའི་གོ་སྒྲིག་གིས་ཉིན་མོ་འདི་སྲུང་བརྩི་དང་སྦྲགས། ལོ་རྒྱུས་ཐོག་བོད་ནི་རྒྱ་ནག་གི་ཆ་ཤས་མིན། འོན་ཀྱང་དབུ་མའི་ལམ་ནི་དཀའ་རྙོག་སེལ་བ་ལ་འོས་ཤིང་འཚམ་པའི་ཐབས་ལམ་ཞིག་ཡིན་ཞེས་བཀོད་དེ། བོད་ཀྱི་ལོ་རྒྱུས་དང་གནས་ཚུལ་རྣམས་རྒྱ་ནག་གིས་ལེགས་བཤད་བྱས་པ་དེ་ལ་གསལ་འདེབས་ལས་འགུལ་སྤེལ་འདུག་ཆབ་མདོ་བྲག་གཡབ་ནས་ཡིན་པ་ནོར་མཚོ་དང་ཨ་བཟང་རྡོ་ཁྲ་བཅས་བོད་མི་གསུམ་བྲག་འགོའི་ཉེན་རྟོག་པས་ལམ་བར་ནས་འཛིན་བཟུང་གིས་ཁོ་ཚོའི་ཁ་པར་གྱི་ནང་དུ་ཉེ་བའི་ཆར་བྲག་འགོ་རུ་སྟོན་པའི་སྐུ་བརྙན་བཤིག་པ་སོགས་ཀྱི་བརྙན་དང་འདྲ་པར་སོགས་ཉར་ཚགས་བྱས་ཡོད་པ་བཤད་དེ། ད་ལྟ་ཆབ་མདོ་རུ་བཀག་ཉར་བྱས་ཡོད་པའི་གནས་ཚུལ་ཐོན་བཞིན་འདུག་བོད་ཀྱི་ས་ཁུལ་ཁ་ཤས་སུ་ལོ་གསར་བ་སྲུང་བརྩི་བྱས་ཚར་ཙམ་ཡིན་པས། མཚོ་སྔོན་ཕྱོགས་ཀྱི་ས་གནས་སོ་སོ་ལ་དེ་སྔོན་ཆབ་སྲིད་ཀྱི་ནག་ཉེས་བཙུགས་ཏེ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་མྱོང་བ་དེ་ཚོ་དང་། དོགས་གཞིའི་འོག་འདྲི་རྩད་བྱས་མྱོང་བའི་བོད་མི་ཚོ་ཉེན་རྟོག་ལས་ཁུངས་སུ་འབོད་འགུག་གི་ཐོག་ནས་ཐོ་འགོད་དང་གྲངས་ཐོ་ལེན་པ། ལྷ་ས་དང་ཞིང་ཆེན་གཞན་དུ་འགྲོ་མི་ཆོག་པ། ལྷག་པར་དུ་ཆབ་སྲིད་བཙོན་ཟུར་ཡིན་པ་ཡིན་ན་གཟའ་འཁོར་རེ་རེ་ཡི་ནང་ལ་གར་འགྲོ་གར་འདུག་གི་གནས་ཚུལ་དེ་ཁ་པར་གྱི་ནང་དུ་རེ་རེ་ཡར་ཞུ་ཞུ་དགོས་པ་སོགས་ཀྱི་དོ་དམ་བྱེད་བཞིན་པ་རེད་འདུག་མདོ་སྨད་བླ་བྲང་ཕྱོགས་ཀྱི་ཀླུ་ཤོད་དང་རྒྱལ་མོ་དགོན་སོགས་ཀྱི་ལོ་གསར་བ་རྗེས་ཀྱི་ཆོས་ཀྱི་བྱེད་སྒོ་ཁག་ལ་མི་མང་འདུ་འཛོམས་བྱེད་པ་ལ་བཀག་འགོག་བྱེད་བཞིན་ཡོད་པ་མ་ཟད། དགོན་སྡེ་ཆེན་པོ་སྐུ་འབུམ་བྱམས་པ་གླིང་དང་རེབ་གོང་རོང་བོ་དགོན་ཆེན་བཅས་སུ་ལོ་གསར་བའི་རྗེས་སུ་ཆོ་འཕྲུལ་སྨོན་ལམ་སྐབས་ཀྱི་མེ་ཏོག་མཆོད་པ་ལ་ཡང་མཇལ་ཁ་གཏོང་རྒྱུ་མིན་པ་གི་གསལ་བསྒྲགས་སྤེལ་བཞིན་པ་རེད་འདུག་ཡུ་ཁུ་རེན་ནང་དུ་ར་ཤི་ཡས་དཔུང་འཇུག་བྱེད་སྲིད་པ་ལ་བློ་འཚབ་ཆེན་པོ་བྱེད་བཞིན་པའི་སྐབས་སུ། འཇར་མན་གྱི་སྲིད་བློན་ཡུ་ཁུ་རེན་ནང་དུ་རྒྱབ་སྐྱོར་དུ་ཕེབས་ཡོད་པ་རེད། དེ་རིང་གཟའ་ཟླ་བའི་ཉིན་ལ་ཡུ་ཁུ་རེན་སྲིད་འཛིན་གྱིས་འཇར་མན་གྱི་སྲིད་བློན་ཨོ་ལཱབ་ཤོལ་ཛི་ལ་སྣེ་ལེན་བྱས་ཡོད་པ་དང་། ཡུ་རོབ་གཙོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཡུ་ཁུ་རེན་དངངས་སྐྲག་གི་ངང་ཡོད་སྐབས་འདི་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་འཇར་མན་གྱི་སྲིད་བློན་ཡུ་ཁུ་རེན་གྱི་ནང་དུ་ཕེབས་པ་ཡིན་པ་གསུངས་འདུག་ཡུ་ཁུ་རེན་མི་མང་གིས་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཡུ་ཁུ་རེན་ལ་དོན་འཁྱོལ་ལྡན་པའི་སྲུང་སྐྱོབ་ཅིག་བྱེད་མིན་གྱི་ཐད་ལ་ད་དུང་ཡང་ཡིད་ཆེས་བློ་གཏད་བྱེད་ཀྱི་མེད་པ་རེད། ཡང་རྒྱལ་སྤྱིའི་གནམ་གྲུ་མང་པོ་ཡུ་ཁུ་རེན་གྱི་ནང་དུ་འཕུར་མཚམས་བཞག་ཡོད་པ་རེད་ལ། ཨ་རི་དང་ཉི་ཧོང་། ཐའེ་ཝན་བཅས་རྒྱལ་ཁབ་སོ་སོའི་མི་མང་རྣམས་ཡུལ་དེ་ནས་ཕྱིར་ལོག་བྱ་དགོས་པ་འབོད་སྐུལ་ཞུ་བཞིན་འདུག་སང་ཉིན་གཟའ་མིག་དམར་གྱི་ཉིན་ལ་འཇར་མན་གྱི་སྲིད་བློན་ར་ཤི་ཡར་ཕེབས་ཏེ་སྲིད་འཛིན་ཕུའུ་ཁྲིན་དང་མཉམ་དུ་མཇལ་འཕྲད་གྲོས་མོལ་ཞུ་རྒྱུ་ཡིན་པ་རེད། ཡང་ཁ་སང་གཟའ་ཉི་མའི་ཉིན་ལ་ཨ་རིའི་སྲིད་འཛིན་ཇོ་བྷའི་ཏན་གྱིས་ཀྱང་ཡུ་ཁུ་རེན་གྱི་སྲིད་འཛིན་ལ་ཞལ་པར་བརྒྱུད་དེ། ཡུ་ཁུ་རེན་གྱི་མངའ་ཁོངས་བདག་དབང་དང་སྲུང་སྐྱོབ་ཀྱི་ཐད་ནས་ཨ་མེ་རི་ཀའི་རྒྱབ་སྐྱོར་ཁས་ལེན་བྱས་ཡོད་འདུག་ཡིན་ན་ཡང་གཟའ་སྤེན་པའི་ཉིན་ལ་སྲིད་འཛིན་ཇོ་བྷའི་ཏན་དང་ཕུའུ་ཁྲིན་གཉིས་ཁ་པར་བརྒྱུད་དེ་གྲོས་མོལ་བྱུང་ཡོད་པ་དེ་ཕྱིར་བསྒྲགས་བྱས་མེད་པ་དེ་ནི་གྲོས་མོལ་དེ་ལམ་ལྷོང་ལྡན་པ་ཞིག་བྱུང་མེད་པའི་མཚོན་རྟགས་ཡིན་པ་རེད་འདུག་ཧོང་ཀོང་དུ་ཏོག་དབྱིབས་ནད་ཡམས་ཀྱི་ནད་པ་གསར་བའི་ཁ་གྲངས་གློ་བུར་དུ་འཕར་བ་དང་། སྨན་ཁང་ཁག་ནད་པ་ཡིས་ཁེངས་པ། སློབ་གྲྭ་ཁག་སྒོ་བརྒྱབ་པ་བཅས་ཧོང་ཀོང་དུ་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་རྦ་རླབས་གསར་བ་ཞིག་འཕྱུར་བཞིན་པ་རེད་འདུག་སྤྱི་ཟླ་2པ་ནས་ཧོང་ཀོང་དུ་ཉི་མ་རེ་ལ་ཏོག་དབྱིབས་ནད་པ་གསར་བ་100ཙམ་ལས་བྱུང་མེད་ཀྱང་། གློ་བུར་དུ་ཁ་སང་གཟའ་ཉི་མའི་ཉིན་གཅིག་པུ་ལ་ནད་པ་གསར་བ་1300ཐོན་ཡོད་པ་དང་། དེ་རིང་གཟའ་ཟླ་བའི་ཉིན་ལ་2000བརྒལ་ཡོད་པ་རེད་འདུག་ཡང་མི་4500ཡས་མས་ཤིག་སྔོན་འགྲོའི་བརྟག་དཔྱད་བྱས་ནས་ཟུར་དུ་བཀག་ཡོད་པ་བཅས་གནས་ཚུལ་ཐོན་གྱི་འདུག་ཧོང་ཀོང་གི་སྤྱི་ཁྱབ་ཁེ་རི་ལེམ་ཡིས། ཧོང་ཀོང་ལ་ཏོག་དབྱིབས་ནད་དུག་ཁྱབ་ནས་ནད་རླབས་གསར་བ་ཞིག་འཕྱུར་གྱི་ཡོད་པ་དང་། སྨན་ཁང་ཁག་ཏུ་ནད་པ་ཉར་ས་མེད་པར་དཀའ་ངལ་འཕྲད་ཀྱི་འདུག་ཅེས་བརྗོད་འདུག་ཀྱང་། ཡང་རྒྱ་ནག་ལྟར་ནད་པ་གཅིག་ཀྱང་མེད་པའི་ཐབས་ལམ་འཚོལ་རྒྱུ་དང་། རྒྱ་ནག་དབུས་གཞུང་གིས་རོགས་སྐྱོར་ཁས་ལེན་བྱས་ཡོད་ཚུལ་བསྒྲགས་འདུག་གཞན་ཡང་སྔོན་མ་རྒྱ་ནག་གི་ཝུ་ཧན་ནས་ཏོག་དབྱིབས་ནད་པ་ཚོ་ལ་དམིགས་པའི་སྨན་ཁང་གསར་བ་ཞིག་འཛུགས་སྐྲུན་བྱས་པ་དེ་མཚུངས་གཅིག་ཧོང་ཀོང་དུ་འཛུགས་སྐྲུན་བྱེད་མིན་གཟའ་འཁོར་རྗེས་མའི་ནང་ཐག་གཅོད་བྱ་རྒྱུ་ཡིན་པ་རེད། ཧོང་ཀོང་ས་གནས་གཞུང་གིས་ཀྱང་མི་ཞིག་ལ་ནད་དུག་འགོས་མ་ཐག་ཏུ་མི་དེ་མི་གཞན་སུ་ལ་འབྲེལ་བ་བྱུང་མིན་རྩད་གཅོད་བྱ་རྒྱུ་དང་། ལུས་རྩལ་ཁང་དང་སློབ་གྲྭ། ཡེ་ཤུའི་ལྷ་ཁང་སོགས་སྒོ་བརྒྱབ་ཡོད་པ། ཕྱི་དྲོ་ཆུ་ཚོད་6པ་ནས་མི་མང་རྣམས་ཕྱི་ལ་འབུད་མི་ཆོག་པ་དང་། ལས་བྱེད་པ་ཚོས་ཁྱིམ་དུ་ལས་ཀ་བྱ་དགོས་པའི་བཀའ་རྒྱ་བཏང་ཡོད་འདུག་ཁེ་ན་ཌའི་གཞུང་གི་ཏོག་དབྱིབས་ནད་ཡམས་ཀྱི་སྲིད་ཇུས་ལ་མི་མང་གིས་ངོ་རྒོལ་བྱུང་བ་གི་རྗེས་འདི་ལ། ཨ་རི་དང་ཁེ་ན་ཌའི་བར་གྱི་ཚོང་འབྲེལ་ཟམ་ཆེན་དེ་བསྐྱར་དུ་སྒོ་ཕྱེ་འདུག་ཁེ་ན་ཌའི་དོས་སྐྱེལ་རླངས་འཁོར་ཁ་ལོ་བ་སོགས་ཀྱིས་སྣེ་ཁྲིད་དེ། ཡུལ་འདིའི་ནང་གི་ནད་ཡམས་ལ་བརྟེན་པའི་སྲིད་ཇུས་ལ་ངོ་རྒོལ་བྱས་ཏེ་གཟའ་འཁོར་གཅིག་འཁོར་བ་དང་། ད་ལྟ་རྒྱལ་ཁབ་འདིའི་ནང་གི་མི་མང་ཕལ་ཆེ་བ་ལ་སྔོན་འགོག་སྨན་ཁབ་བརྒྱབ་ཟིན་པ་དང་། ནད་པ་ཇེ་མང་ལ་འགྲོ་བཞིན་མེད་པ། རྐྱེན་འདས་སུ་འགྲོ་བའི་མིའི་ཁ་གྲངས་ཀྱང་ཨ་རི་དང་བསྡུར་ན་ཉུང་ཉུང་ཡིན་པ་བཅས་ལས་དམ་དྲག་རྣམས་ལྷོད་ཡངས་དུ་བཏང་བ་དང་། ཁ་སང་གཟའ་ཉི་མའི་མཚན་མོ་ནས་ཨ་རི་དང་ཁེ་ན་ཌའི་བར་གྱི་ཚོང་ལས་འགྲུལ་སྐྱེལ་གྱི་ལྟེ་བ། The Ambassador ཟམ་ཆེན་ཞེས་པ་དེ་ཁེ་ན་ཌའི་ཕྱོགས་ནས་སྒོ་བརྒྱབ་ཡོད་པ་བསྐྱར་དུ་སྒོ་འབྱེད་ཀྱི་ཐོག་ནས། ཨ་རི་དང་ཁེ་ན་ཌའི་བར་དུ་ཟམ་ཆེན་དེ་བརྒྱུད་ནས་རང་དབང་གི་ཚོང་ཟོག་སྐྱེལ་འདྲེན་འགོ་བཙུགས་ཡོད་པ་རེད་འདུག་རྒྱ་གར་གྱིས་རྒྱལ་སྲུང་བདེ་འཇགས་ཀྱི་ཆེད་དུ་རྒྱ་ནག་ནས་བཟོས་པའི་ཁ་པར་སྐོར་ཆས་50ལྷག་བསྐྱར་དུ་བཀག་སྡོམ་བྱ་རྒྱུ་ཡིན་པ་གསལ་བསྒྲགས་སྤེལ་འདུག་རྒྱ་གར་གྱི་འཕྲུལ་རིག་དང་བརྡ་འཕྲིན་ལྷན་ཁང་གིས་རྒྱ་ནག་གིས་བཟོ་སྐྲུན་བྱས་པ་དང་། ཡང་ན་རྒྱ་ནག་ལ་བདག་པའི་རྒྱ་ནག་གི་ཁ་པར་སྐོར་ཆས་སམ་ཨེབ་54རྒྱ་གར་གྱི་བདེ་འཇགས་ཆེད་བཀག་སྡོམ་བྱེད་རྒྱུ་ཡིན་པ་གསལ་བསྒྲགས་ཀྱིས། དེའི་ཁོངས་སུ་རྒྱ་ནག་གི་ཐུང་ཞུ་བཟོ་ལས་ཁང་གི་ཨེབ་རྣམས་དང་། གཞན་ཡང་དྲ་ལམ་གྱི་ཚོང་ཁང་ཆེ་ཤོས་ཨ་ལི་བྷ་བྷ། དེ་ནས་དྲ་ལམ་གྱི་འཕྲུལ་རིག་རྩེད་མོ་Free Fire ལ་སོགས་པ་ཚུད་ཡོད་འདུག་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།